བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་2020ཟླ་བ་12པའི་ཚེས་10། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19གི་ལས་དོན་ཚོགས་ཆུང་གི་གསལ་བསྒྲགས་ཐེངས་མ་37པ་དེ་ཆགས་བསྡད་ཀྱི་འདུག་ཨ་ནི་གསལ་བསྒྲགས་ཞུ་མཁན་ལ་ད་ལྟ་བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་བྱས། ཕྲན་སྨན་པ་ཚེ་རིང་མཚམས་གཅོད་ལས་དོན་ཚོགས་ཆུང་གི་ཚོགས་མི་འདུག་གཉིས་བཅར་བསྡད་ཡོད་ཞུ་ཡས་ཡིན། རྩ་བའི་ད་ད་ལྟ་བདུན་ཕྲག་རེ་རེ་གཟའ་ཕུར་བུ་རྟག་པར་ཆ་ཅན་འདྲ་བོ་ཞིག་ད་ལྟ་དེ་ནས་མར་གསལ་བསྒྲགས་ཞུ་བཞིན་པ་ནང་བཞིན་གྱི་ད་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་རྩ་བའི་ལས་དོན་ཚོགས་ཆུང་ནས་ད་གྲུབ་དོན་འདྲ་བོ་ཞིག་མདོར་བསྡུས་འདྲ་བོ་ཞིག་དེ་ནས་མར་ཞུ་གི་ཡོད་རེད། དེ་དུས་ག་ནས་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ད་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་གི་གནས་ཚུལ་དེ་ད་ལྟ་རྒྱ་གར་ནང་ལོགས་ལ་ས་གནས་གྲངས་27དང་བལ་ཡུལ་ནང་ལོགས་ལ་ས་གནས་གྲངས་དྲུག་བྱས་བསྡོམས་པས་ཀྱི་ད་ལྟ་སྒོ་དབྱེ་ཟུར་འཇོག་སྒང་ལ་ཞུགས་བསྡད་པའི་མི་གྲངས་འདི་666འདུག་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད། དང་འབྲེལ་བ་དེ་རྩ་བའི་ད་བདུན་ཕྲག་རྟག་པར་འདྲ་ཞིག་གྲངས་ཐོ་ཞུ་བསྡད་ཡོད་རེད། ད་ད་རིང་འདྲ་བོ་ཆ་བཞག་ནས་རྩ་བའི་ད་ཅིག་ནད་པ་ནད་གཞི་ཕོག་པ་རྣམས་ལ་འབྲེལ་གཏུག་བྱུང་བ་དེ་ཚོ་ཅིག་ད་ལྟ་རིམ་པས་རྩད་གཅོད་བྱེད་བཞིན་པ་གནས་སྟངས་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ཚོ་ཡིན་པ་ནས་འབྲེལ་གཏུག་རྩད་གཅོད་བྱས་པའི་རྗེས་ལ་ནི་རྩད་གཅོད་བྱུང་བ་དེ་གའི་ཆ་ཚང་ཅིག་ལ་ནི་ད་ལྟ་ལུས་སེམས་ནུས་གསོའི་གི་སྨན་དེ་འདུག་སེ་ནི་ཕུལ་གྱི་ཡོད་ཞུ་ཡས་ཡིན། ཨ་ནི་དེ་ནས་ད་ལྟ་ཚོགས་ཆུང་གཅིག་དེ་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་གི་ཚན་པའི་ངོས་ནས་འདུག་སེ་གནང་བསྡད་ཀྱི་ཡོད་རེད། རྩ་བའི་ད་རྒྱ་གར་ནང་ལོགས་རེད། བལ་ཡུལ་ནང་ལོགས་ལ་ཡིན་ནའི་རེད། སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཆེད་ལས་པ་གིས་བརྩམས་ནས་ད་ལྟ་དེ་ཅིག་ནད་གཞི་ཕོག་པ་རྣམས་ཀྱི་ད་སེམས་ཁམས་འཕྲོད་བསྟེན་གྱི་ཐོག་ལ་སློབ་གསོ་ལམ་སྟོན་རེད། དེ་ནང་བཞིན་ཁ་ཤས་ཡང་རྩ་བའི་གི་མི་ཞེ་པོ་ཅིག་དངངས་སྐྲག་སྐྱེས་བསྡད་པ་དང་གཉིད་མ་ཁུག་པ་དང་དེ་འདྲའི་གི་གནས་སྟངས་ཡོད་པ་དེ་ཚོ་ལ་ལམ་སྟོན་གནང་ཡ་རེད། དེ་ནང་བཞིན་གྱི་ད་ཅིག་སྨན་བསྟེན་སྟངས་བསྟེན་ལུགས་དང་དེ་ཚོའི་ཐོག་ལས་ཀྱི་ཡང་གསོ་བ་རིག་པའི་ཐོག་ནས་འདུག་སེ་ནི་འབྲེལ་བ་གནང་བསྡད་ཡོད་རེད། དེ་འདྲ་ཡིན་དུས་ག་ནས་འདས་པའི་བདུན་ཕྲག་འདིའི་ནང་ལ་ད་ལྟ་ནད་གཞི་ཕོག་པ་གྲངས་མི་34ལ་འདུག་སེ་ནི་སེམས་ཁམས་འཕྲོད་བསྟེན་གྱི་ངོས་ནས་ད་དེ་ཁ་པར་ཐོག་ནས་འདུག་སེ་འབྲེལ་བ་གནང་བྱས་ཨ་ནི་སློབ་གསོ་ལམ་སྟོན་གནང་དགོས་རིགས་དེ་ཚོ་ལ་འདུག་སེ་ནི་གནང་བསྡད་ཤག་གནང་བཞིན་པའི་གནས་སྟངས་འདུག་སེ་རེད་ཤག་དེ་ནས་ད་ལྟ་གཅིག་གི་དུག་སེལ་ཟེར་ནི་རེད། གཞིས་ཆགས་ཁག་ལ་བོད་མིའི་གི་འདུས་སྡོད་ཆེ་ཁག་གཞིས་ཆགས་ཁག་ལ་རྩ་བའི་དེ་ནས་མར་ཕྱི་ཟླ་3པ་ནས་ལམ་སྟོན་གནང་བ་ནང་བཞིན་གྱི་ཨ་ནི་དེ་ནས་མར་གཅིག་དུག་སེལ་གཞིས་ཆགས་ཁག་ལ་དུག་སེལ་བྱེད་ཡ་ལ་ཨ་ནི་གཅིག་ཡོ་བྱད་རེད། དེ་ནང་བཞིན་གྱི་དུག་སེལ་སྨན་ཆུ་རིགས་དེ་གའི་དེ་རེད། དེ་ནང་བཞིན་གྱི་ད་དུས་ཚོད་ག་དུས་ག་དུས་འདུག་སེ་བྱས་ནས་རྒྱག་དགོས་ཀྱི་ཡོད་མེད། དམིགས་བསལ་གྱི་རྒྱ་གར་ནང་ལ་ད་ཐོག་མ་གཅིག་གི་ཛོན་དེ་འདྲའི་རེཌ་ཛོན། གི་དུས་ནས་དུས་སུ་ད་ཚོགས་འདུ་ཚོགས་ཡ་རེད། ཨ་ནི་ཅིག་མངའ་སྡེ་དང་རྫོང་སོ་སོའི་གི་ལམ་སྟོན་གཞིར་བཟུང་གི་ད་ས་གནས་སོ་སོ་ལ་ག་རེ་ག་རེ་གནང་དགོས་ཀྱི་འདུག་དེ་གའི་ཆ་ཚང་ཅིག་ཨ་ནི་བདུན་ཕྲག་རེ་རེའི་ཐོག་ལ་ཛ་དྲག་ཚོགས་ཆུང་ངོས་ནས་ཚོགས་འདུ་འདུག་སེ་ནས་མུ་མཐུད་ནས་ད་ས་གནས་ལ་འདུག་སེ་ནས་འགྲོ་བཞིན་པའི་གནས་སྟངས་འདུག་སེ་ཞུ་ཡ་ཡིན། ཨ་ནི་དེ་ནས་ད་ཅིག་འདི་རེད་ཤག་བརྟག་དཔྱད་དང་འབྲེལ་བ་དེ་རྩ་བའི་བརྟག་དཔྱད་དེ་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་ཐོག་མར་ད་ལྟ་ད་སྤྱི་ཟླ་3པ་4པ་5པ་དེ་བར་ལ་བརྟག་དཔྱད་བྱེད་ཡག་གི་ཅིག་ཡོ་བྱད་རེད། དེ་ནང་བཞིན་གྱི་མཐུན་འགྱུར་དེ་ཚོ་ཞན་པོ་བྱས། དེ་ནས་ཅིག་བརྟག་དཔྱད་བྱེད་ཡག་དང་དམིགས་བསལ་གྱི་ད་ནད་གཞི་ཕོག་པ་དེ་འདྲ་བྱུང་ཡོད་མ་རེད། ད་ཡིན་ནའི་གི་ག་ལེ་རིམ་པས་འདུག་སེ་ད་ནད་གཞི་ཕོག་མཁན་གྲངས་ཀ་མང་ང་ཕྱིན། དེ་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་གཞུང་དང་སྒེར་པའི་གི་སྨན་ཁང་མང་པོ་ཅིག་ལ་ད་བརྟག་དཔྱད་ཀྱི་མཐུན་འགྱུར་དེ་གའི་དེ་ཆ་ཚང་སྦྱར་དུས་ག་ནས་བོད་མིའི་གི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་རེད། ཐོག་མར་ད་ཧུན་སུར་རབ་རྒྱས་གླིང་གཞིས་ཆགས་དེ་ནས་འགོ་བཙུགས་བྱས། ཨ་ནི་ང་རང་ཚོ་འཕྲོད་བསྟེན་སྨན་ཁང་རང་གི་འདུག་འགན་འཁྱེར་བའི་ཐོག་ནས་ཨ་ནི་སྨན་པ་དང་སྨན་ཞབས་ཚང་མས་ཀྱི་ད་ས་གནས་ཀྱི་མི་ཆ་ཚང་གི་འདུག་སེ་ནས་ད་ལྟ་བརྟག་དཔྱད་རིམ་པ་ཅིག་ད། དཔྱད་བྱེད་པ་གཅིག་བྱས། དེ་ནས་ཡང་ཁ་སང་ད་སྔོན་མ་དེ་པ་ཡིན་པ་ཡིན་ན་ཅིག་དྲག་སྐྱེད་བྱུང་མཚམས་ལ་ཡང་བརྟག་དཔྱད་ཞིག་བྱེད་ཀྱི་ཡོད། ད་དེང་སང་ཕྱིས་སུ་ད་རྒྱ་གར་གཞུང་ནས་ཡིན་པ་ཡིན་ནའི་རྩ་བའི་གི་ད་ནད་རྟགས་ཡོད་པ་དང་ཕྱི་ལོགས་ནས་ཕེབས་མཁན་དང་ཉེན་ཚབས་ཆེ་བ་དེ་ཚོ་ལ་བརྟག་དཔྱད་བྱེད་པ་མ་གཏོགས་ཡང་ཅིག་ནད་གཞི་དེ་དྲག་པའི་སྐབས་སུ་ད་བདུན་ཕྲག་གཉིས་བདུན་ཕྲག་གསུམ་དེ་ནས་ནད་གཞི་དྲག་སྐྱེད་སྐབས་སུ་ལ་བརྟག་དཔྱད་བྱེད་ཡ་དེ་ད་ལྟ་བྱེད་ཀྱི་མི་འདུག་དེ་ཡིན་དུས་ག་ནས་ད་མི་རེ་རེ་བརྩིས་པའི་གི་ད་ལྟ་བོད་པའི་སྤྱི་ཚོགས་ནང་ལ་20103་དེ་འདུག་བྱས་ནས་ད་རྒྱ་གར་དང་བལ་ཡུལ་ནང་ལ་བརྟག་དཔྱད་བྱས་པ་གྲངས་ཀ་དེ་འདུག་ཆགས་བསྡད་འདུག་ཞུ་ཡས་ཡིན། ད་དེ་ནས་ཅིག་བདུན་ཕྲག་གཅིག་གི་ནང་ལོགས་ལ་ད་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མ་ཅིག་རྩ་བའི་ང་ཚོ་ས་གནས་ད་རྒྱ་གར་དང་བལ་ཡུལ་ནང་ལ་ཡིན་པ་ཡིན་ན་ས་གནས་འགོ་འཛིན་གྱི་ཛ་དྲག་ཚོགས་ཆུང་ཡོད་དུས་ག་ནས་ཛ་དྲག་ཚོགས་ཆུང་ངོས་ནས་ད་ས་གནས་ལ་ག་རེ་ག་རེ་བྱུང་བ་དེ་གའི་དེ་ཆ་ཚང་ཞིག་གནས་ཚུལ་འདུག་སེ་ཡར་བཏང་ཡོང་གི་རེད། དེ་ཡིན་དུས་ག་ནས་ཨ་ནི་གཅིག་ཡང་རྒྱལ་ས་ཆེ་ཁག་དང་དེ་པ་ལ་ཡིན་པ་ཡིན་ན་རྩ་བའི་ད་ཁ་ཐོར་དང་རྒྱལ་ས་ཆེ་ཁག་དེ་འདྲ་ཡིན་པ་ཡིན་ན་ང་ཚོ་གནས་ཚུལ་དེ་ཚོ་ཏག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 ་ཁ་ཤས་ས་ལ་ལུས་བསྡད་པ་ཡོང་གི་ཡོད་ས་རེད། ཡིན་ནའི་གི་ས་གནས་སོ་སོ་སོ་ནས་ད་ལྟ་ཛ་དྲག་ཚོགས་ཆུང་ཡོད་པའི་ཐོག་ནས་ད་ལྟ་ང་ཚོ་གྲངས་ཐོ་འབྱོར་བ་དེ་གཞིར་བཟུང་བྱས་པ་ཡིན་ན་ད་ད་རིང་བདུན་ཕྲག་འདིའི་ནང་ལ་ད་ལྟ་བོད་མིའི་སྤྱི་ཚོགས་ནང་ནད་གཞི་ཕོག་པ་གྲངས་ཀ་དེ་མི་55་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ཞིབ་ཕྲ་དེ་ནས་མར་ཞུས་པ་ཡིན་ན། སྦིར་ནས་ད་ལྟ་མི་གཅིག་སྦེ་ལ་ཀོ་པི་ནས་གཉིས། ཀལ་མེན་ཊའུན་གཞིས་ཆགས་ནས་གཅིག་རེད་ཤག་བདེ་སྐྱིད་གླིང་ནས་མི་གྲངས་11། ལྡི་ལི་ཁུལ་ནས་མི་ལྔ། རྡ་རམ་ས་ལ་ཁུལ་ནས་མི་15། ལ་དྭགས་ནས་15། མེན་པཱཊ་ནས་གཅིག་རཱཇ་པུར་ནས་གཉིས། ཀོ་ལི་གྷལ་ནས་གཅིག་མཚོ་པདྨ་ནས་གཅིག་བྱས། བསྡོམས་པས་ཀྱི་ད་རིང་བདུན་ཕྲག་འདི་ནང་ལ་རྒྱ་གར་ནང་ལ་བྱུང་བསྡད་པ་རེད་ཤག་མི་གྲངས་55་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། མི་གྲངས་55་འདིའི་ནང་ལོགས་ནས་ད་སྐྱེས་པ་གྲངས་དེ་མི་33་དང་བུད་མེད་གྲངས་ཀ་དེ་མི་22་ཆགས་བསྡད་ཀྱི་འདུག་དེ་ནང་ནས་ད་ལོ་ན་བགྲེས་ཤོས་དེ་89་དང་ལོ་ན་ཆུང་ཤོས་དེ་ཕྲུ་གུ་ལོ་4་ཕྱིན་མཁན་ཅིག་ཆགས་བསྡད་ཀྱི་འདུག་ད་ད་ལྟ་མི་55་འདིའི་ནང་ལོགས་ནས་ད་རིང་བདུན་ཕྲག་དེ་ལ་ད་ནད་རྟགས་ཡོད་པ་མི་གྲངས་དེ་མང་ང་ཆགས་བསྡད་ཀྱི་འདུག་མི་38་ཙམ་ཅིག་ལ་རྩ་བའི་ད་ད་ལྟ་གནམ་གཤིས་ཀྱི་ཆ་ནས་རེད། དགུན་ཁ་དང་ཅིག་ནམ་དུས་འགྱུར་བ་ཕྱིན། དགུན་ཁ་དང་དེ་འདྲ་ཡོད་དུས་ག་ནས་ཆམ་ཚད་ལ་སོགས་པ་གི་ནད་རྟགས་མང་པོ་ཞིག་མངོན་བསྡད་ཀྱི་ཡོད་རེད། ད་རིང་བདུན་ཕྲག་འདིའི་ནང་ལ་ཡིན་པ་ཡིན་ནའི་ནད་རྟགས་མངོན་པ་མི་གྲངས་དེ་38་དང་དམིགས་བསལ་ད་ནད་རྟགས་མེད་པ་གྲངས་ཀ་དེ་མི་17་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ད་སྟབས་མ་ལེགས་པ་གཅིག་ལ་རྩ་བའི་ད་ད་རིང་བདུན་ཕྲག་འདི་ནང་ལ་མི་འདས་གྲོངས་སོང་བ་གྲངས་ཀ་དེ་མི་གཅིག་ཆགས་བསྡད་ཀྱི་འདུག་དེ་ཡང་མཚོ་པདྨ་ཁུལ་ནས་སྐྱེས་པ་རང་ལོ་56་སོན་པ་གཅིག་ལ་རྩ་བའི་ད་ཁྲག་ཤེད་ཀྱི་ན་ཚ་ཡོད་བསྡད་པ་ཆགས་ཀྱི་འདུག་ཨ་ནི་ཁོ་རང་འདྲ་བོ་ཆ་བཞག་ནས་ཀྱི་ད་ད་རིང་བདུན་ཕྲག་འདིའི་ནང་ལོགས་ལ་ད་ནད་ཡམས་འདིའི་རྐྱེན་པས་ཀྱི་འདས་གྲོངས་སོང་བ་འདུག་ཆགས་བསྡད་ཀྱི་འདུག་ཨ་ནི་ད་ཁྱོན་བསྡོམས་པས་ཀྱི་ད་ད་ལྟ་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན་གཅིག་གི་ད་ལྟ་བར་དུ་ལ་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ནད་གཞི་ཕོག་པའི་གྲངས་ཀ་དེ་མི་1376་ཆགས་ཀྱི་འདུག་དེའི་ནང་ལོགས་ནས་ད་གཅིག་དྲག་སྐྱེད་སོང་བ་གྲངས་ཀ་དེ་མི་1197། དེ་ནས་ད་འདས་གྲོངས་སོང་བ་གྲངས་ཀ་དེ་མི་35། ཨ་ནི་ད་ལྟ་ནད་མནར་བཞིན་པ་དེ་མི་144་འདུག་ཆགས་བསྡད་ཀྱི་འདུག་ད་དེ་འདས་གྲོངས་སོང་བའི་གྲངས་ཀ་དེ་ད་ལྟ་བར་དུ་མི་35་ཆགས་བསྡད་དུས་ག་ནས་ཨ་ནི་འདས་གྲོངས་སོང་བའི་གི་ནང་མི་རེད། སྤུན་ཉེ་རེད། དེ་ནང་བཞིན་གྱི་ད་གཅེས་སྐྱོང་གནང་མཁན་འབྲེལ་ཡོད་ཚང་མ་ལ་ནི་ང་ཚོ་དེ་ནས་གདུང་སེམས་མཉམ་སྐྱེད་འདུག་ཟེར་ནས་ཞུ་གི་ཡོད་ཞུ་ཡས་ཡིན། དེ་ནས་ད་ད་ལྟ་གཅིག་དོན་ཚན་མཐའ་མ་དེ་ལ་རྩ་བའི་མི་མང་ལ་ཐུགས་སྣང་ལམ་སྟོན་ཟེར་དེ་ནས་མར་གནང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ནའི་རྩ་བའི་ད་ད་ལྟ་རྒྱལ་ཁབ་སོ་སོ་སོ་ལ་ཁྲིམས་སྒྲིག་གཞི་བཀོད་ཁྱབ་ལག་ལམ་སྟོན་མང་པོ་ཅིག་ཡོད་རེད། དེ་གའི་ཆ་ཚང་ད་ང་ཚོ་དེ་ནས་མར་ཞུ་ཐུབ་ཀྱི་མ་རེད། ད་ཡིན་ནའི་གི་ཅིག་ས་གནས་ཆེ་ཁག་རེད། ཨ་ནི་ཡང་ཅིག་གལ་ཆེ་ཡ་ཆེ་ཡ་དེ་ཚོ་ང་ཚོ་དེ་ནས་མར་ཅིག་ཞུ་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་བར་དུ་ད་རྩ་བའི་གི་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ན། གཅིག་གི་ད་ལྟའི་གི་ད་འདས་པའི་གི་ཟླ་བ་གཉིས་གསུམ་ནང་ལོགས་ལ་ནད་གཞི་ཛ་དྲག་པོ་ཕྱིན་ནས་མང་པོ་ཅིག་འཕར་བསྡད་ཀྱི་ཡོད་རེད། ཡིན་ནའི་གི་ད་ད་ལྟའི་ཆ་ལ་ཨེག་ཊིབ་ཀེ་སེས་དེ་ཚོ་ཅིག་གྲངས་ཀ་ཏོག་ཙམ་མར་ཆག་བསྡད་ཀྱི་འདུག་ད་བསྡོམས་པའི་གི་རྒྱ་གར་ནང་ལོགས་ལ་ད་ལྟ་བར་དུ་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་ས་ཡ་དགུ་དང་ཆགས་བསྡད་ཀྱི་འདུག་དེའི་ནང་ལོགས་ནས་ད་ལྟ་ནད་མནར་བཞིན་པ་དེ་རྒྱ་གར་ནང་ལོགས་ལ་མི་འབུམ། ད་རིང་བདུན་ཕྲག་དེ་ཆ་བཞག་པ་ཡིན་ན་ད་ལྟ་དེ་ཨེག་ཊིབ་ཀེ་སེས་དེ་མི་འབུམ་གསུམ་དང་སྟོང་ཕྲག་72་བྱས་ནས་ད་འབུམ་བཞི་བྱས་ནས་ད་ཟླ་བ་ཁ་ཤས་ཤིག་འགྲོ་བསྡད་ཡོད་རེད། དེ་ནས་ཀྱི་ད་མར་ཆག་བྱས་ད་རིང་འབུམ་གསུམ་དང་དེ་འདྲས་ཆགས་བསྡད་ཀྱི་འདུག་རྒྱ་གར་ནང་ལོགས་ལ་ད་ཅིག་འདས་གྲོངས་སོང་བའི་གྲངས་ཀ་དེ་ད་ལྟའི་ཡིན་ནའི་ཀྱི་ཚད་དམའ་པོ་རེད་ཤག་བརྒྱ་ཆ་145་རེད་ཤག་ཨ་ནི་དྲག་སྐྱེད་སོང་བའི་ད་ལྟ་དེ་བརྒྱ་ཆ་དེ་བསྐོར་བ་ཡིན་ན་བརྒྱ་ཆ་94་བྱས་ད་མང་ཆེ་བ་འདྲ་བོ་ཞིག་ད་ལྟ་ས་ཡ་དགུ་ཙམ་ཅིག་ན་བའི་ནང་ལོགས་ནས་ཡང་མང་ཆེ་བ་འདྲ་བོ་ཅིག་ད་ལྟ་དྲག་སྐྱེད་སོང་བསྡད་ཡོད་རེད། ད་ཡིན་ནའི་ཀྱི་མང་པོ་ཅིག་ད་བླ་གཉན་གྱི་ན་ཚ་དང་མང་པོ་ཅིག་ལོ་ན་བགྲེས་པ་དང་དེ་འདྲས་འབྲེལ་ཡོད་མང་པོ་ཅིག་ཆགས་བསྡད་དུས་ག་ནས་ཡང་དེའི་ནང་ལ་འདས་གྲོངས་སོང་བ་གི་གྲངས་ཀ་དེ་ད་ལྟའི་ཆ་ལ་བརྒྱ་ཆ་1.45་འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་རྒྱ་གར་ནང་ལོགས་ལ་རྩ་བའི་ད་ད་ལྟ་ཅིག་ཉི་མ་གཅིག་ནང་ལོགས་ལ་བརྟག་དཔྱད་བྱེད་ཡས་དེ་ཚོ་མི་འབུམ་དགུ་ལྷག་ཅིག་ཉི་མ་ཆུ་ཚོད་འདས་པའི་ཆུ་ཚོད་24་ནང་འདུག་བརྟག་དཔྱད་བྱེད་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་ང་རང་ཚོའི་བོད་མིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས་རྩ་བའི་ད་ད་ལྟ་རྒྱལ་ཁབ་ནས་ད་ད་ལྟ་ སྒོ་རྒྱ་རིམ་པ་ཆ་ཚང་འདྲ་བོ་ཕྱེ་བྱས། ད་ད་ལྟའི་ཆ་ལ་ད་མི་མང་ཡར་མར་འགྲོ་ཆོག་ཡ་རེད། གུ་ཡངས་འདུག་བཟོས་ཡོད་རེད། དེ་ནང་བཞིན་གྱི་ད་འགྲུལ་བཞུད་བྱེད་ཡ་ད་མང་པོ་ཅིག་འགོ་བཙུགས་དུས་ག་ནས་ཚོང་ལས་རེད། ཨར་པོ་རེད། ཡུལ་སྐོར་སྤྲོ་འཆམ་པ་རེད། དེ་གས་དེ་མང་པོ་ཅིག་གི་ད་ལས་གཞི་ཆ་ཚང་ཅིག་འགོ་བཙུགས་ཡོང་དུས་ག་ནས་ད་གཞུང་གི་ཐོག་ནས་ད་སྒོ་རྒྱ་ཆ་ཚང་ཕྱེ་ཚར་ཡོད་རེད། དེ་ཡིན་དུས་ག་ནས་ད་ད་ལྟའི་ཆ་ལ་ད་སོ་སོ་རང་ཉིད་དོ་བདག་སོ་སོ་གི་འགན་འཁྱེར་བའི་ཐོག་ནས་ཨ་ནི་ད་ལྟ་སྔོན་འགོག་གི་ཐབས་ལམ་བསྟེན་དགོས་ཡ་དེ་ཚོ་ཅིག་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་པ་ཡིན་ནའི་གི་རྩ་བའི་རང་སོ་སོ་གཅིག་པོ་མ་ཡིན་པ་བྱས་གཞན་ད་སོ་སོའི་ནང་མི་བུ་ཕྲུག་རེད། དེ་ནས་གྲོང་སྡེ་གྲོང་རྡལ་དང་གྲོང་གསེབ། དེ་ནས་ད་སྤྱི་ཚོགས་ཁོ་རང་ཆ་ཚང་ཅིག་ད་སྤྱི་ཚོགས་ནང་ལོགས་ལ་ཡ་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ལ་མི་སྒེར་སོ་སོ་སོ་གི་ཨ་ནི་ཅིག་ཐུགས་སྣང་རེད། དེ་ནང་བཞིན་གྱི་འགན་འཁུར་གནང་པ་ཡིན་པ་ཡིན་ན་ཨ་ནི་སྤྱི་ཚོགས་ནང་ལ་ཁྱབ་གདལ་མ་འགྲོ་ཡ་གི་དེ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ནས་ད་འདི་ད་དེ་སྔ་ནས་ཞུས་པ་རེད། མི་དོ་བདག་སོ་སོའི་ངོས་ནས་འདུག་བཞིན་འགན་འཁུར་གནང་རོགས་གནང་ཞེས་ནས་ཞུ་འདོད་ཀྱི་ཡོད། ཨ་ནི་ཡང་ཕྱི་ལོགས་ནས་ད་ཊུ་རི་སི་དང་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་དང་དེ་ཚོ་མང་པོ་ཕེབས་བསྡད་ཡ་དེ་ཚོ་ང་ཚོས་བཀག་འགོག་ཐུབ་ཀྱི་མ་རེད། དེ་ཡིན་དུས་ང་ཚོས་ཀྱི་བྱེད་ཐུབ་པ་དེ་ང་རང་ཚོ་གི་ད་སོ་སོའི་ངོས་ནས་བཀག་འགོག་ཐབས་ལམ་དང་དེ་ཚོ་བསྟེན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་དེ་ཅིག་ཞུ་ཡ་ཡིན། ཨ་ནི་ད་གཉིས་པ་དེ་རྩ་བའི་ད་ཚང་མ་ལོ་མཁྱེན་གྱི་ཡོད་རེད། ད་ལྟའི་གི་ནད་གཞི་དེ་ཏོག་དབྱིབས་གཉན་རིམས་19་ཟེར་ནས་རེད། ཀོ་བིད་19་གི་ན་ཚ་དེ་ནད་ཡམས་དེ་ད་སྤྱི་ཟླ་3་པའི་ཚེས་12་ནས་རྒྱལ་སྤྱིའི་གི་རིམ་པའི་ཐོག་ནས་ད་དེ་མི་གཅིག་ནས་གཅིག་ལ་འགོས་འགྲོ་ཡ་དང་རྒྱལ་ཁབ་གཅིག་ནས་གཅིག་ལ་གང་ལྟར་མང་པོ་གཅིག་ལ་ད་ད་ལྟ་བར་དུ་རྒྱལ་ཁབ་220་ཙམ་ཅིག་ལ་ད་ནད་གཞི་དེ་ཁྱབ་གདལ་ཕྱིན་བསྡད་ཡོད་རེད། དེ་ཡིན་དུས་ག་ནས་ད་ལྟའི་གི་ཏོག་དབྱིབས་19་གི་ནད་གཞི་དེ་ད་འགོས་ནད་ཅིག་ཡིན་པ་དེ་ཚང་མ་ལོག་གི་མཁྱེན་རྟོགས་ཡོད་ཀྱི་རེད། ད་དུང་ཡིན་ནའི་གི་ང་ཚོ་དྲན་སྐུལ་ཅིག་ཞུ་བསྡད་ཀྱི་ཡོད། འགོས་ནད་ཟེར་ཡ་དེ་རྩ་བའི་གི་ད་འགོས་ནད་འགོ་སྟངས་འགོ་ལུགས་དེ་ཚོ་ཡང་མཁྱེན་དགོས་ཡ་གལ་ཆེན་པོ་རེད། ད་རིང་གི་ད་ནད་ཡམས་དེ་འདྲ་བོ་དེ་ཆ་བཞག་པ་ཡིན་ན་ད་མི་གང་ཞིག་སྐད་ཆ་བཤད་པ་ཡིན་ནའི་རེད། ཨ་ནི་ཡང་ཅིག་གློ་བརྒྱབ་པ་ཡིན་ནའི་རེད། སྦྲིད་པ་བརྒྱབ་སྦྲིད་པ་དེ་འདྲ་བྱུང་བ་ཡིན་ནའི་རེད། དེ་ནང་བཞིན་གྱི་ཕར་ད་གཞས་བཏང་བ་ལ་སོགས་པ་གང་ལྟར་ཁ་ནང་ལོགས་ཀྱི་མཆིལ་མའི་གི་རྡུལ་ཕྲན་བརྒྱུད་ནས་ཕར་ཚུར་ཁྱབ་གདལ་འགྲོ་གི་ཡོད་དུས་ག་ནས་དེ་ཚོའི་ཁྱབ་གདལ་གྱི་བརྒྱུད་ལམ་དེ་གཙོ་བོ་འདྲ་བོ་ཅིག་ཨ་ནི་མིའི་གི་ད་ཁ་དང་སྣ་ནས་འདུག་བྱུང་བསྡད་དུས་ག་ནས་ཨ་ནི་སོ་སོ་རང་ཉིད་ཡིན་པ་ཡིན་ནའི་རེད། སོ་སོའི་གི་ཁ་དང་སྣ་ཁུག་མིག་དེ་ཚོ་གསུམ་དེ་ཨ་ནི་སྲུང་སྐྱོབ་བྱེད་ཡ་དང་དེ་ཚོའི་ཐོག་ནས་ད་ནི་གཉན་སྲིན་དེ་ཡར་འཛུལ་མ་ཐུབ་ཡ་སྲུང་སྐྱོབ་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་ད་དེ་ཚོའི་གི་ཐབས་ལམ་གཙོ་བོ་འདྲ་བོ་ཅིག་ད་ལྟ་བར་དུ་ཞུས་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་རྩ་བའི་ད་ཁ་རས་གྱོན་ཡ་དེ་ཚོ་ཡིན་པ་ཡིན་ནའི་རྩ་བའི་གི་ན་ཚ་གི་འཇུག་སྒོ་དྲུག་ནང་ལོགས་ནས་ཁ་དང་སྣ་དེ་ཚོའི་གི་བརྒྱུད་ལམ་དེ་ཚོ་བཀག་ཐུབ་ཡ་ལ་ཁ་རས་དེ་གི་དཔེ་མི་སྲིད་ཕན་ཐོགས་ཀྱི་ཡོད་རེད། ཨ་ནི་སོ་སོ་ལ་གལ་སྲིད་ནད་འབུ་ཡོད་པ་ཡིན་ནའི་མི་གཞན་དག་ལ་འགོས་ཁྱབ་མ་འགྲོ་ཡ་འོ་དེ་ཚོ་ཕན་ཐོགས་ཡོད་རེད། ཨ་ནི་ཡང་སྤྱི་ཚོགས་མིའི་བར་ལ་རྒྱང་ཐག་འཇོག་ཡ་དེ་རྩ་བའི་ད་ད་རིང་གི་ནད་གཞི་དེ་ཅིག་མཆིལ་མའི་རྡུལ་ཕྲན་བརྒྱུད་ནས་ཕར་ཚུར་ཁྱབ་གདལ་འགྲོ་དུས་ག་ནས་ཨ་ནི་མི་དང་མིའི་བར་ལ་རྒྱང་ཐག་ཡོད་པ་ཡིན་ན་མཆིལ་མའི་རྡུལ་ཕྲན་དེ་ཞེ་པོ་ཅིག་ཕར་ཐག་རིང་པོ་འགྲོ་ཐུབ་མེད་དུས་ག་ནས་དེ་ཚོའི་ཐོག་ནས་ང་ཚོས་ཀྱི་རྒྱང་ཐག་བཞག་པ་ཡིན་ན་ཨ་ནི་ང་ཚོས་ཀྱི་མཆིལ་མའི་རྡུལ་ཕྲན་དེ་དང་གཉན་སྲིན་དེ་སོ་སོ་ལ་མ་འགོས་ཡ་གི་ད་ཁྱད་པར་བརྗོད་དུས་ག་ནས་ཐབས་ལམ་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ང་ཚོ་ཅིག་ད་འགྲུལ་བཞུད་ད་ཆ་ཚང་འགོ་བཙུགས་དུས་མི་སོ་སོ་ཚང་མ་ལས་ཁུངས་རེད། དེ་ནང་བཞིན་གྱི་ད་ཕྱི་ལོགས་དེ་པ་ལས་དོན་ད་ཕྱི་འགྲོ་བསྡད་དུས་ག་ནས་ལག་པ་དེ་ག་བ་ག་ས་ལ་ལག་པ་འཆང་དགོས་ཡ་དེ་འདྲའི་ཆགས་ཀྱི་ཡོད་རེད། དེ་ཡིན་དུས་ག་ནས་ལག་པ་འཆང་པ་དེ་ཚོ་ཡིན་པ་ཡིན་ནའི་ད་ཁ་དང་མིག་དང་སྣ་ཁུག་དང་དེ་ཚོ་ལ་འཆང་པ་ཡིན་ན་ཕྱི་ལོགས་ནས་གཉན་སྲིན་ནད་འབུ་དེ་ཚོ་སོ་སོ་ལ་འགོས་ཡོང་དུས་ག་ནས་ཨ་ནི་ལག་པ་འཁྲུ་ཡས་དེ་ད་གལ་ཆེ་ཤོས་གསུམ་པ་དེ་འདུག་ཟེར་ནས་ད་རྩ་བའི་ལམ་སྟོན་གསུམ་དེ་ད་ལྟ་བར་དུ་རྒྱལ་སྤྱིའི་རིམ་པའི་ཐོག་ནས་ཡིན་ནའི་རེད། སྒྲིག་འཛུགས་ཐོག་ནས་ད་ལྟ་བར་དུ་ཞུས་བསྡད་ཡོད་རེད། དེ་ཚོ་ཨ་ནི་མི་མང་ངོས་ནས་ད་ཐབས་ལམ་གཙོ་བོ་འདྲ་བོ་དེ་ད་དེ་ཚོ་གསུམ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གཅིག་ཨ་ནི་མུ་མཐུད་ནས་ད་དུང་གནང་རོགས་གནང་ཞེས་ཞུ་ཡས་ཡིན། ད་དེ་གཅིག་གིས་སོ་སོ་གི་རང་ཉིད་གཅིག་པོ་མིན་པ་གཞན་ཚང་མའི་གི་དོན་དག་ལ་འོ་འདུག་ཟེར་ནས་ཐུགས་སྣང་གཟབ་གཟབ་གནང་བྱས། དེ་ཚོའི་ཐབས་ལམ་དེ་ཚོའི་གི་ཐོག་ནས་ནི་རང་གཞན་ཚང་མའི་གི་ད་སྲོག་སྐྱབས་ཐུབ་ཡ་གི་ཐབས་ལམ་ནུས་པ་དང་ཐབས་ལམ་ཅིག་ཡིན་དུས་ག་ནས་དེ་ཚོ་ཨ་ནི་མུ་མཐུད་ནས་བསྟེན་རོགས་གནང་ཟེར་ནས་འདི་གཅིག་ཞུ་ཡས་ཡིན། ནི་ཡང་ཁ་ཤས་ས་ལ་ཅིག་ཐབས་ལམ་འདི་ཚོ་ཆ་ཚང་བསྟེན་ནས་ཀྱི་ད་དུང་ཨ་ནི་ཅིག་ནད་གཞི་འགོས་པ་དེ་འདྲའི་གནས་སྟངས་ཡོང་གི་ཡོད་རེད། དེ་ཚོ་ཡིན་ནའི་རྩ་བའི་ཁ་ཤས་ས་ལ་ཡང་སོ་སོའི་གི་གཟུགས་པོའི་ནང་ལོགས་ལ་ད་ཨི་མིའུན་སིས་ཊམ་ལབ་ནས་ད་ལྟ་ནད་འགོག་གི་མ་ལག་སྲུང་སྐྱོབ་བྱེད་བསྡད་མཁན་གྱི་ནུས་པ་དེ་ཡོད་དུས་ག་ནས་ཡང་མི་ཁ་ཤས་ལུས་གཅོང་པོ་དེ་འདྲ་རེད། དེ་ནང་བཞིན་གྱི་ད་ན་ཚ་བླ་གཉན་གྱི་ན་ཚ་ཡོད་པ་དེ་འདྲ་རེད། མི་ཁ་ཤས་ཡང་ཅིག་གྲོད་ཁོག་སྟོང་པ་ལ་ཅིག་ལས་ཀ་བྱེད་ག་འགྲོ་བ་རེད། དགོང་དག་གཉིད་དེ་ཚོ་ཏག་ཏག་མ་ཁུག་པ་དང་དེ་འདྲའི་གི་ཆ་ནས་ད་ལྟ་སོ་སོའི་གི་གཟུགས་པོའི་ནང་ལོགས་ལ་ཡང་སྲུང་སྐྱོབ་བྱེད་ཡ་གི་ནུས་པ་དེ་ཞེ་དྲག་མེད་པ་ཡིན་ན་ཡང་དེ་འདྲའི་གི་ཐོག་ནས་ད་ལྟའི་གི་ནད་གཞི་དེ་གཉན་སྲིན་དེ་འདུག་འགོས་ཡོང་དུས་ག་ནས་དེ་ཚོ་ཡིན་པ་ཡིན་ནའི་རེད། མི་ཚང་མས་གི་སོ་སོའི་ཐོག་ནས་ཟས་དང་སྤྱོད་ལམ་ཡག་པོ་བསྟེན་ཡ་དེ་གལ་ཆེན་པོ་ཡིན་པ་ནང་བཞིན་གྱི་ཨ་ནི་ཞལ་ལག་དེ་ཚོ་བཅུད་ཅན་དང་དུས་ཐོག་བསྟེན་དགོས་ཡ། གཉིད་དེ་ཚོ་དུས་ཐོག་ཁུག་དགོས་ཡ། ཡང་དེ་བཞིན་གྱི་ད་ཅིག་སེམས་པ་དེ་ཚོ་ལྷོད་ལྷོད་དང་དངངས་སྐྲག་མ་བྱེད་ཡ་དེ་ཚོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་ཅིག་ཐབས་ལམ་གྱི་ད་གཙོ་བོ་གཙོ་བོ་འདྲ་བོ་ཅིག་རེད། དེ་ཚོ་མུ་མཐུད་ནས་ཅིག་བསྟེན་རོགས་གནང་ཟེར་ནས་འོ་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་ནས་ད་དེང་སང་ད་ད་ལྟ་ང་ཚོ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་རིང་བདུན་ཕྲག་དེ་ལ་མི་15་ཙམ་ཅིག་འདུག་སེ་ཐོན་བསྡད་ཀྱི་ཡོད་རེད། ད་རྩ་བའི་གི་ད་ནད་གཞི་འདི་ལ་ནད་རྟགས་མེད་མངོན་གསལ་མེད་དུས་ག་ནས་སུ་སུ་ལ་ཡོད་པ་ཧ་གོ་གི་མེད་རེད་བ། དེ་ཡིན་དུས་ག་ནས་ང་རང་ཚོ་ཁྱིམ་ཚང་གཅིག་ནང་ལ་ཡིན་པ་ཡིན་ནའི་རེད། ཁ་རས་དེ་ཚོ་གཅིག་གི་མི་ནང་མི་གཅིག་ནང་ལོགས་ལ་ཉུང་མཐའ་ལ་མི་གཉིས་གསུམ་བཞི་དེ་འདྲས་ཡོད་དུས་ག་ནས་ཁ་རས་དེ་ཚོ་ཡིན་ནའི་གཅིག་གི་གྱོན་པ་དེ་གཞན་པ་དེ་གི་མཉམ་སྤྱོད་བྱེད་ཡ་བྱོས་ར་དེ་ཚོ་གཅིག་མ་གནང་ན་ཡག་པོ་འདུག་ཨ་ནི་གཅིག་མི་ཕྲུ་གུ་ཆུང་ཆུང་དམིགས་བསལ་གྱི་ཕྲུ་གུ་ལོ་8་9་10་དེ་འདྲས་ཡིན་པ་ཡིན་ནའི་ཁ་རས་མི་རྒན་པ་གཅིག་གྱོན་པ་ཡིན་ན་མི་རྒན་པ་དེ་ད་ཕྱི་ལོགས་ལ་ལས་ཀ་བྱེད་ག་ཕྱིན་རེད། དེ་ནང་བཞིན་གྱི་ཡར་མར་སོ་སོ་ལས་དོན་ཆེད་ལ་འགྲོ་དུས་ག་ནས་ཁ་རས་དེ་ཚོ་ཡིན་གཅིག་ད་ཕྲུ་གུ་དང་མཉམ་པོ་ཁ་རས་མཉམ་སྤྱོད་བྱེད་ཡ་དེ་ཉེན་ཁ་ཆེན་པོ་ཆགས་བསྡད་ཀྱི་འདུག་དེ་ཚོ་གཅིག་མཉམ་སྤྱོད་མ་གནང་རོགས་གནང་། དེ་བཞིན་གྱི་ད་འཁྲུད་ཆས་རེད། ཞལ་ལག་མཆོད་སའི་གི་ད་ལྟོ་ཕོར་དེ་ཚོ་རེད། དེ་ནང་བཞིན་གྱི་ད་ཨ་ཅོ་དང་ད་ག་རེ་ཡིན་པ་ཡིན་ནའི་གང་ལྟར་དེ་ཚོའི་རིགས་དེ་ཚོ་ད་འགོས་ནད་ཅིག་ཡིན་དུས་ག་ནས་ཨ་ནི་ག་དུས་ཡིན་ནའི་ག་འདྲས་བརྒྱུད་ལམ་དེ་ཚོའི་ཐོག་ནས་འགོས་སྲིད་པ་རེད། དེ་འདྲས་ཡིན་དུས་ག་ནས་དེ་ཚོའི་རིགས་དེ་ཨ་ནི་ནང་མི་གཅིག་ཡིན་པ་ཡིན་ནའི་གི་མཉམ་སྤྱོད་མ་གནང་རོགས་གནང་ཞེས་ནས་ཞུ་ཡས་རེད། དེ་ནང་བཞིན་གྱི་ད་ང་རང་ཚོ་གི་མི་འདུ་འཛོམས། རྩ་བའི་ད་ང་ཚོ་ཅིག་མི་ངོ་ཤེས་དང་མ་ཤེས་ལ་ནི་ད་ད་ལྟ་ཕྱི་ལོགས་ལ་འགྲོ་བའི་སྐབས་སུ་དམིགས་བསལ་གྱི་ད་མི་ཕྱི་ནས་འགྲུལ་པ་ཡོང་མཁན་རེད། དེ་ནང་བཞིན་གྱི་ད་མི་ངོ་མ་ཤེས་པ་དེ་ཚོ་ལ་ཨ་ནི་ང་ཚོ་ཡིན་གཅིག་ད་རྒྱང་ཐག་བཞག་ཡ་དེ་དཔེ་གི་མི་སྲིད་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། མི་ངོ་མ་ཤེས་པའི་ས་ཆ་དེ་ཚོ་རྒྱང་ཐག་ཅིག་འཇོག་དགོས་ཡ་དེ་ཨ་ནི་ཡང་ཅིག་ཐུགས་སྣང་ཆེ་གནང་རོགས་གནང་ཟེར་ནས་དེ་ཅིག་ཞུ་ཡས་ཡིན། ཨ་ནི་དེ་བཞིན་གྱི་ད་ང་ཚོ་རྒྱ་གར་གཞུང་ནས་རེད། མངའ་སྡེ་དང་རྫོང་ནས་དེ་འདྲའི་ལམ་སྟོན་གནང་བ་ནང་བཞིན་གྱི་ད་འདུ་འཛོམས་རིགས་རེད། ཆོས་ཕྱོགས་ཀྱི་རིགས་རེད། མཛད་སྒོ་རིགས་དེ་ཚོ་རེད། ཨ་ནི་གཅིག་གི་མི་གྲངས་ཚད་ཅིག་ཡོད་རེད། མི་50། མི་ཁང་པའི་གི་ད་ལྟ་མཐུན་རྐྱེན་དང་དེ་ཚོ་ལ་ལྟ་བའི་གི་ད་མི་གྲངས་དེ་ཚོ་ཡོད་རེད། དེ་ཚོ་ཡིན་ནའི་ཁྲིམས་དང་སྒྲིག་གཞི་ཆ་ཚང་ཅིག་འཁྱེར་བའི་ཐོག་ནས་གང་ལྟར་འདུ་འཛོམས་གནང་མ་དགོས་ཡིན་ན་མ་གནང་ན་དེ་ཡག་པོ་འདུག་ཟེར་ནས་འོ་དེ་ཅིག་ཡང་བསྐྱར་ཅིག་དྲན་སྐུལ་ཞུ་ཡས་ཡིན། ད་མཐའ་མའི་གི་སྡོམ་འདྲ་བོ་དེ་རྩ་བའི་ད་ད་ལྟ་ཉེ་བའི་ཆར་ལ་ད་ལྟ་ཟླ་བ་12་པའི་ཚེས་8་ཉིན་མོ་དེ་ལ་ད་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་སྔོན་འགོག་སྨན་ཁབ་དེ་རྩ་བའི་ད་འདས་པའི་ཟླ་བ་10་ནང་ལོགས་ལ་ཨ་ནི་ཚོད་ལྟ་རེད། ཉམས་ཞིབ་རིམ་པ་བྱས་པའི་ཐོག་ནས་ད་ཕའི་ཛར་ད་ལྟ་བྷ་ཡོ་ཨེན་ཊེག་དེ་ད་ལྟའི་ཆ་ལ་སྔོན་འགོག་སྨན་ཁབ་དེ་ཨ་ནི་ཅིག་རྒྱབ་ཆོག་ཡ་ལ་ཆོག་མཆན་རག་པ་ནང་བཞིན་གྱི་ཟླ་བ་འདིའི་གི་ད་ད་ལྟ་ཚེས་8་ཉིན་མོ་དེ་ལ་ཨ་ནི་ཨིང་ལན་ལ་ཡོད་པའི་གི་སྐྱེས་མ་ད་ལྟ་རང་ལོ་90་སོན་པའི་གི་བུད་མེད་ཅིག་ལ་འདུག་ཐོག་མ་དེ་ད་བརྒྱབ་བསྡད་པའི་གནས་ཚུལ་དེ་འདྲས་ཞིག་ཐོན་ཡོང་གི་རེད། དེ་ཚོ་ཡིན་པ་ཡིན་ནའི་ད་སྔོན་འགོག་སྨན་ཁབ་དེ་ཚོ་སླེབས་པའི་ད་རྩ་བའི་ད་འགོ་འཛུགས་ད་ཟིན་རེད། དེ་ཡིན་ནའི་གི་ད་སོ་སོ་སོ་གནས་ཡུལ་རྒྱལ་ཁབ་ལ་ག་དུས་སླེབས་ཀྱི་ཡོད་མེད། ཨ་ནི་མི་ཚང་མ་ལ་ག་དུས་ཐོབ་ཀྱི་ཡོད་མེད་དེ་ཚོ་ཅིག་ད་དུང་ཡིན་ནའི་གི་ངེས་པ་མེད་པ་རེད། དུས་ཚོད་ག་དུས་ཐོབ་ཀྱི་ཡོད་མེད་ངེས་པ་ཡོད་མ་རེད། ད་སྔོན་འགོག་སྨན་ཁབ་སླེབས་པ་འདི་གི་ད་ཅིག་རྩ་བའི་ཆ་ནས་གཏམ་བཟང་འདྲ་བོ་ཅིག་རེད། ཨ་ནི་ནད་ཡམས་འདི་ཅིག་མཇུག་སྒྲིལ་ཡག་གི་འགོ་དང་མ་བཟུང་ནས་ད་ཅིག་འགོ་འཛུགས་འདྲ་བོ་ཅིག་བྱས་པ་རེད་མ་གཏོགས་ཡང་སྔོན་འགོག་སྨན་ཁབ་འདི་སླེབས་པ་ཙམ་གྱིས་ད་ནད་ཡམས་འདི་མཇུག་སྒྲིལ་གྱི་ཡོད་མ་རེད། ད་དུང་ཡིན་ནའི་ཟླ་བ་གཉིས་གསུམ་བཞི་ཅིག་སོ་སོ་རྒྱལ་ཁབ་ལ་མཐུན་རྐྱེན་དང་ཨ་ནི་སོ་སོའི་གི་ད་གནས་ཡུལ་གྱི་གཞུང་རེད། ཨ་ནི་རྫོང་དང་གང་ལྟར་ཚང་མའི་ཚོགས་པའི་ངོས་ནས་ད་ལྟ་མཐུན་འགྱུར་འདི་གའི་ཆ་ཚང་སྦྱར་བྱས་རང་ཉིད་ལ་སོ་སོའི་སྔོན་འགོག་སྨན་ཁབ་དེ་མ་ཐོབ་བར་དུ་ལ་ད་དུང་ཡིན་པ་ཡིན་ནའི་གི་ཟླ་བ་གཅིག་གཉིས་འགོར་ཡག་གི་དེ་འདྲས་ཡིན་དུས་ག་ནས་ཚང་མས་གི་ད་དུང་མུ་མཐུད་ནས་ཨ་ནི་སྔོན་འགོག་ག་རེ་ད་ལྟ་རྩ་བའི་ད་སྔོན་འགོག་སྨན་ཁབ་དེ་100%་ད་སྲུང་སྐྱོབ་ཡོད་མ་རེད། ད་90%་ནས་95་ཟེར་ལབ་དུས་ག་ནས་ད་མང་པོ་ཅིག་ག་ད་སྲུང་སྐྱོབ་བྱེད་ཐུབ་ཡས་ཀྱི་ཐབས་ལམ་ཅིག་ཡིན་དུས་ག་ནས་ཨ་ནི་ཅིག་སྔོན་འགོག་སྨན་ཁབ་དེ་ཆ་ཚང་ཅིག་ད་རག་མ་ཐུབ་བར་དུ་ལ་ཨ་ནི་ད་དུང་གི་མི་མང་ངོས་ནས་ད་ལྟ་བཟོད་བསྲན་གནང་བའི་ཐོག་ནས་ཨ་ནི་མུ་མཐུད་ནས་ད་ལྟ་ཐབས་ལམ་དེ་གའི་དེ་འོ་དོ་བྱས་ནས་བསྟེན་རོགས་གནང་ཟེར་ནས་ཡང་བསྐྱར་དེ་ཅིག་དྲན་སྐུལ་ཞུ་ཡས་ཡིན། ཨ་ནི་ངས་ཞུ་ཡས་དེ་ད་ལྟ་འདུག་མཚམས་བཞག་ཡས་ན་གྲོགས་པོ་བརྩོན་འགྲུས་ལགས་ལ་རྩ་བའི་ཡང་གལ་ཆེའི་ལམ་སྟོན་དེ་འདྲ་གནང་ཡས་དེ་ཚོ་ཅིག་མར་གནང་རོགས་གནང་ཟེར་ནས་ཞུ་ཡས་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ཡ། རྒྱལ་བ་རིན་པོ་ཆེ་ལ་ཡ་འཛམ་གླིང་ཞི་བདེའི་ནོ་བེལ་གཟེངས་རྟགས་ཐོབ་བྱས་ནི་ལོ་ངོ་31་འཁོར་བའི་དེ་རིང་དུས་ཆེན་དེ་ལ་ཡ་ཚང་མ་ལོ་ལ་ཡ་འཚམས་འདྲི་ཞུ་ཡ་ཡིན། ཁ་སང་ང་ཚོ་ཞོགས་ཀས་ང་ཚོ་ད་ལྟ་རྫོང་གི་སྨན་པ་ཆེ་བ་ད་ལྟ་CMO་གི་ལས་ཁུངས་ནས་ང་ཚོ་ལ་ཡ་ཁ་པར་འབྱོར་བྱས་ཨ་ནི་མེག་ལོར་གཡས་གཡོན་ལ་ཡ་ཀོ་བིད་19་གི་ན་ཚ་ཡོད་པ་མི་13་ཙམ་ཅིག་འདུག་ཟེར་བྱས་དེ་འདྲས་ཅིག་ང་ཚོ་ལན་བྱུང་སོང་། ད་དེའི་གོང་དེ་ད་ཅི་ཨ་མ་མཚམས་གཅོད་ལགས་ཞུས་པ་ནང་བཞིན་རེད། ང་ཚོའི་བདེ་ལེགས་སྨན་ཁང་ངོས་ནས་ད་འཕྲོད་བསྟེན་མཉམ་དུ་བྱས་བྱས་གཟའ་ཟླ་བ་ལ་ང་ཚོ་མི་82་ཙམ་ལ་བརྟག་དཔྱད་བྱས་ཐུབ་ཡོད་རེད། འདིའི་82་བྱས་པ་ནང་ལོགས་ནས་ཨ་ནི་ད་ལྟ་འདིའི་གི་པོ་ཟི་ཊིབ་ཀྱི་ གྲུབ་འབྲས་དེ་ད་ལྟ་དངོས་ལ་ཐོན་བཞག་རི་པོར་ཆ་ཚང་ཞིག་ད་ལྟ་ཐོན་རྒྱུ་རེད། གྲུབ་འབྲས་ཆ་ཚང་ད་ལྟ་ཐོན་རྒྱུ་རེད། ད་ནང་བཞིན་ཨ་ནི་གཟའ་མིག་དམར་ལ་ཡ་མི་49་བྱས་དེའི་གི་རི་པོར་ད་ལྟ་ཐོན་རྒྱུ་རེད། ད་འདི་ཚོ་ཐོན་པ་ནང་ལོགས་ནས་ད་ལྟ་མི་13་ནང་ལོགས་ནས་ང་ཚོ་འདི་ནང་ལོགས་ལ་ཡ་བོད་མི་བདུན་འདུག་བདུན་ནང་ལོགས་ནས་ལྔ་འདི་ང་ཚོ་ད་འབྲེལ་གཏུག་རྩད་གཅོད་བྱས་བྱས་ཕར་ཚུར་བརྟག་དཔྱད་བྱས་བྱས་ཡང་འཕར་མ་ཐོན་རྒྱུ་དེ་འདྲ་རེད་ཤག་གཉིས་འདི་ད་གཅིག་ལ་ཡ་ནད་རྟགས་འདུག་གཅིག་ཡང་ང་ཚོ་ད་ལྟའི་ཆ་ལ་ཡ་ད་ཅིག་མེག་ལོར་གཡས་གཡོན་ལ་ཡ་ང་ཚོ་བརྟག་དཔྱད་ཅིག་བྱས་བསྡད་ཡོད་རེད། ཟ་ཁང་ཁག་དང་དེ་འདྲའི་ནང་ལོགས་ཕྱག་ལས་གནང་མཁན་དེ་འདྲའི་ནང་ལོགས་ནས་གཅིག་ཅིག་ཐོན་ཤག་ད་འདི་སོང་ཙང་འདི་རེད། ད་བདུན་ཕྲག་གོང་མ་ལ་ཡ་ང་ཚོ་ས་ཆ་གཉིས་ཙམ་ཅིག་ནས་མེག་ལོར་ནང་ལོགས་ལ་ཡ་ས་ཆ་གཉིས་ཙམ་ཅིག་ནས་པོ་ཟི་ཊིབ་ཐོན་ཡོད་རེད། འདིའི་ནང་འདིའི་གི་འབྲེལ་གཏུག་རྩད་གཅོད་བྱེད་དུས་དེ་ནས་ཨ་ནི་ཁ་ཤས་ཤིག་ད་དུང་འཕར་མ་ཐོན་ཡ་ད་ལྟ་མི་ལྔ་འཕར་མ་ཐོན་ཡ་དེ་འདུག་སེ་རེད་བྱས་བྱས་འདི་གསལ་བཤད་ཞུ་འདོད་བྱུང་། ད་ད་ལྟ་འདིའི་རྐྱེན་པས་ད་ལྟ་ན་ཚ་ཅིག་ཐོབ་སྒང་ལ་ཡ་ད་ཅིག་མང་པོ་ཅིག་ན་ཚ་མང་པོ་ཅིག་ཐོན་ཡོང་དུས་རྫོང་གི་ད་ལྟ་SDM་གི་ལས་ཁུངས་ནས་མར་ད་ད་ལྟ་མེག་ལོར་གྱི་ད་ལྟ་མེན་དཀྱིལ་མ་དེ་ད་ལྟ་དེ་ང་ཚོ་འཛོམས་ས་ཅིག་ཡོད་རེད་བ། མེན་ཅོག་དེ་ནས་ཨ་ནི་སྒྲོལ་མ་གི་ད་ལྟ་སུམ་མདོ་སྒྲོལ་མ་ཅོག་ཟེར་བ་རེད། དེའི་བར་དུ་ད་ད་ལྟ་containment zones་བྱས་བྱས། དེའི་ནང་ལོགས་ལ་ཡ་ད་མི་ཡར་མར་འགྲོ་ཡ་ལ་ཡ་ཏོག་ཙམ་ཅིག་བཀག་སྡོམ་བྱས་བྱས། ད་ག་ནས་སུ་ཡར་མར་འགྲོ་གི་འདུག་སུ་ཡར་འཛུལ་གི་འདུག་སུ་མར་འགྲོ་གི་འདུག་ཚོ་ཆ་ཚང་ཅིག་ཐོ་རྒྱག་ཡ་གི་དེ་འདྲའི་གཞུང་གི་ད་ལྟ་བཀའ་ཅིག་ཕེབས་ཤག་ད་ད་ག་ནང་བཞིན་དེའི་ནང་ལོགས་ལ་ཡ་ཨ་ནི་སུ་སུ་ལ་ཡ་འབྲེལ་གཏུག་བྱུང་ཡོད་མེད་ད་དེ་ཚོ་ཅིག་ད་རྩད་གཅོད་བྱས་ཏེ་དེ་ད་ལྟ་འགྲོ་དང་འགྲོ་བཞིན་པ་ཅིག་རེད། ད་ག་ནང་བཞིན་ད་མེག་ལོར་ཆ་ཚང་ཨ་ནི་buffer zones་བྱས་བྱས་དེ་འདྲས་ཅིག་ཁོ་རང་ཚོ་བཀོད་རྒྱ་གནང་འདུག་ད་buffer zone་ཟེར་དུས་ད་འདི་བར་ལ་ཡ་ན་ཚ་ཏིག་ཏིག་འདི་ད་འདི་བར་དུ་བ་ཅིག་ང་ཚོ་ད་ལྟ་དེ་ན་ཚ་ཐོན་ས་དེ་འདི་གཡས་གཡོན་དུ་བ་ཅིག་ཐོན་ཡོད་དུས་ཨ་ནི་འདི་སོང་ཙང་ད་འདི་containment zone་བྱས། མེག་ལོར་ཆ་ཚང་ཁོ་རང་ཚོ་གི་buffer zone་ཡིན་ཟེར་བྱས་འདི་ཁོ་རང་ཚོ་གི་གསལ་བསྒྲགས་བྱས་ཤག་ད་འདི་buffer zone་ནང་ལོགས་ང་ཚོའི་ངོས་ནས་ད་སེམས་ཁྲལ་བྱེད་དགོས་གང་སོང་། མེག་ལོར་གཡས་གཡོན་ལ་ཡ་བཞུགས་མཁན་ཚོ་གལ་སྲིད་ད་ཅིག་ཆམ་པའི་ནད་རྟགས་ཚ་བ་འཕར་བ། ད་ག་ནང་བཞིན་སྣ་ཆུ་ཐོན་ཡ་སོགས་དང་ཆམ་པའི་ནད་རྟགས་རུས་ཟུག་རྒྱབ་ཡ་གཟུགས་པོ་ནམ་རྒྱུན་ལས་ཐང་མང་ང་ཆད་དེ་དེ་འདྲའི་ནད་རྟགས་ཡོད་པ་འདྲ་བྱས་ན་ད་ལྟ་གཤམ་ལ་ཡ་ཁ་པར་ཨང་གྲངས་ཅིག་ཟེར་གི་རེད། ད་ལྟ་འཕྲོད་བསྟེན་ལས་ཁུངས་ཀྱི་ནར་སི་བསྐོ་བཞག་བྱས་པ་ད་ལྟ་ས་གནས་བདེ་དོན་གྱི་ལས་ཁུངས་ནང་ལོགས་ལ་ཡ་ནར་སི་གཉིས་ཙམ་བསྐོ་བཞག་བྱས་ཡོད་རེད། འདི་ནང་གི་ནར་སི་གི་ཁ་པར་ཨང་གྲངས་ཡིན། ཁ་པར་ཨང་གྲངས་འདི་ཞུས་པ་འདྲ་བྱས་ན་8448415631། 8448415631། འདི་ཨ་ནི་ནར་སི་གི་ང་ཚོའི་གི་སྨན་ཞབས་ཀྱི་ད་ལྟ་ཁ་པར་ཨང་གྲངས་ཡིན། ད་རྣམ་པ་ཚོ་ངོས་ནས་ནད་རྟགས་ཡོད་ན་ནར་སི་ལ་ཡ་ཕྱག་ལས་མང་པོ་ཡོད་པ་སོང་ཙང་རབ་བྱུང་ན་རྣམ་པ་ཚོ་ངོས་ནས་མིང་དང་ཁ་བྱང་དེ་བྲིས། ཁ་པར་ནམ་བར་དེ་བྲིས་བྱས་འདི་པར་བརྒྱབ་བྱས་WhatsApp་བརྒྱུད་བྱས་བཏང་ཐུབ་ན་ཡག་པོ་འདུག་ནད་རྟགས་ག་རེ་ག་རེ་ཡོད་མེད། ནད་རྟགས་ག་ནས་བྱུང་མེད་འདི་ཨ་ནི་ཐོ་རྒྱབ་ཅིག་བསྐུར་བ་རེད་ཅིག་ཡིན་ན་ཨ་ནི་དེ་ནས་ང་ཚོ་ཕར་འབྲེལ་བ་བྱས་རྗེས་ནར་སི་ལ་ག་དུས་ཁོམ་པ་ཡིན་ནའི་ཕར་འབྲེལ་བ་བྱས་འདི་ཏོག་ཙམ་ཅིག་གུ་ཡངས་ཡོད་ས་རེད། ཡང་ཁ་ཤས་དགུང་ལོ་བགྲེས་པ་དང་དེ་འདྲའི་ཡོད་པ་འདྲ་ཅིག་ཡིན་ན་ཨ་ནི་ཡང་ཅིག་པར་རྒྱབ་ཡ་དང་WhatsApp་བརྒྱུད་བྱས་པར་ཡང་བསྐུར་ཡ་དང་འདྲ་དཀའ་ལས་ཡོང་གི་ཡོད་ན་ཨ་ནི་ཐད་ཀར་ཞལ་པར་ཕུལ་བཞག་ན་འགྲིག་གི་འདུག་ཟེར་བྱས་འདི་ཞུ་ཡ་ཡིན། རབ་བྱུང་ན་པར་རྒྱབ་ཅིག་བསྐུར་བ་འདྲ་ཅིག་ཡིན་ན་ཨ་ནི་ནར་སི་ལ་ཡ་ཅིག་ཡང་ལས་ཀ་གཞན་པ་ཅིག་བྱས་སྡོད་དུས་འདི་ཡང་ཅིག་བརྡབ་གསིག་མ་ཡོང་ཡ་བྱས་རྗེས་ལ་ཁོམ་པ་སྐབས་དུས་ཕར་ཚུར་ཕར་ཐད་ཀར་འབྲེལ་བ་བྱས་ཏེ་འདི་ཡག་ག་ཡོང་ས་རེད། འདི་སོང་ཙང་རྣམ་པ་ཚོ་ངོས་ནས་འདིའི་ཐོག་ལ་ཡ་འབད་བརྩོན་གནང་རོགས་གནང་། ཆམ་པའི་ནད་རྟགས་རིགས་ག་པར་ཡོང་བ་ཅིག་སྨན་ཁང་སྔོན་ལ་མ་ཡོང་བ་བྱས། སྔོན་ལ་ཡ་ཐད་ཀར་ནར་སི་ལ་ཡ་འབྲེལ་བ་ཞུས། པར་དེ་བརྒྱབ་བྱས་སོ་སོ་ག་པར་ཡིན་མིན་ནད་རྟགས་ག་རེ་ཡིན་མིན་འདི་ཤོག་གུ་ཅིག་སྒང་བྲིས་བྱས་པར་ཅིག་བརྒྱབ་བྱས་བཏང་བ་འདྲ་ཅིག་ཡིན་ན་འདི་ང་ཚོ་ཅིག་བརྟག་དཔྱད་ག་འདྲས་སྔོན་ལ་བྱེད་དགོས་ཡོད་མེད། ད་ག་ནང་བཞིན་ཡང་འདི་ལ་ཡ་སྨན་བཅོས་ག་འདྲས་ལམ་སྟོན་བྱེད་དགོས་མེད་འདིའི་ཐོག་ལ་ཡ་དགེ་མཚན་ཅིག་འདུག་འདི་སོང་ཙང་རྣམ་པ་ཚོ་ནམ་བར་འདི་ཐུགས་ལ་བཞག་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། ད་ད་ལྟའི་ཆ་ལ་ཡ་འབྲེལ་གཏུག་རྩད་གཅོད་བྱེད་དུས་དཀའ་ངལ་ཆེ་ཤོས་དེ་འདི་རེད་ཤག་ནང་མི་ཆུང་ཆུང་བྱས་ཡར་མར་མི་མང་པོ་ཞིག་མཉམ་དུ་ཐུག་འཕྲད་བྱས་མེད་པ་འདྲ་ཅིག་ཡིན་ན་འབྲེལ་གཏུག་རྩད་གཅོད་བྱེད་དུས་བརྟག་དཔྱད་བྱས་ཏེ་མི་ཉུང་ཉུང་ཞེ་པོ་ཅིག་ཆགས་འགྲོ་གི་འདུག་ད་ཁ་ཤས་ཅིག་གིས་ད་དེ་སྔོན་གོང་གི་བདུན་ཕྲག་ཁ་ཤས་ཀྱི་གོང་ལ་ཡ་ད་དེ་འདྲའི་གསར་འགོད་གསལ་བསྒྲགས་ནང་ལ་དེ་འདྲའི་ཅིག་ཐ་མ་ཅིག་ཞུས་པ་ཡིན། མི་དོ་བདག་སོ་སོའི་ངོས་ནས་འདི་ཡར་མར་འགྲོ་ཡ་དེ་ཅིག་ཉུང་རུ་མ་བཏང་བ་འདྲ་ཅིག་ན་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་སོང་ན། མི་གཅིག་ལ་ཡ་ད་འབྲེལ་གཏུག་རྩད་གཅོད་ད་ལྟའི་ཆར་འབྲེལ་གཏུག་རྩད་གཅོད་བྱེད་དུས་མི་གཅིག་ལ་ཡ་30་40་དེ་འདྲ་ཆགས་འགྲོ་གི་འདུག་དེ་སོང་ཙང་ད་ཁ་ཤས་ཀྱིས་ང་རང་ཚོ་གྲོང་པ་ཡིན་གང་ངའི་སྤུན་ཀྱག་རེད་ཟེར་བྱས་བྱས་དེ་འདྲའི་བྱས་ད་འདི་ན་ཚ་འདི་ཡོད་མེད་སུ་ལ་ཡོད་མེད་ཧ་གོ་ཡ་ཁག་པོ་རེད་འདུག་ནད་རྟགས་དམིགས་བསལ་གྱི་ཁ་ཤས་ལ་ནད་རྟགས་དམིགས་བསལ་གྱི་མ་ཐོན་དུས་ན་ཚ་ཡོད་པ་བྱས་ནད་རྟགས་མེད་པ་དེ་འདྲས་དེའི་གནས་སྟངས་ཀྱི་ཨ་ནི་ད་ཅིག་ད་ལྟའི་ཆ་ལ་ཡ་ཅིག་ཞལ་ལག་ལ་ཡ་མ་གདན་འདྲེན་ཞུ་ཡ་ཡིན་པ་ནས་རེད། ཅིག་མི་མང་ཅིག་འཛོམས་ཡ་དང་ཐུགས་སྤྲོའི་རིགས་དེ་ཚོ་ཅིག་མ་བཏང་རོགས་བྱེད་ཟེར་བྱས་བྱས་དེ་འབོད་སྐུལ་ཞུ་ཡ་ཡིན། འདི་བྱས། ད་ག་ནང་བཞིན་འབྲེལ་གཏུག་རྩད་གཅོད་བྱེད་དུས་རྣམ་པ་ཚོ་ངོས་ནས་གལ་ཆེ་ཤོས་དེ་སོ་སོ་ལ་ནད་རྟགས་ཡོད་ན་ནད་རྟགས་འདུག་བྱས་བྱས་ཞུ་རོགས་གནང་། ཨ་ནི་སུ་སུ་ལ་འབྲེལ་བ་བྱུང་མེད་འདི་དྲང་པོ་བྱས་བྱས་ཞུས་པ་དང་ཁ་གསང་པོ་བྱས་བྱས་བྱས་པ་རེད་ཅིག་ཡིན་ན། མང་ཚོགས་ནང་ལོགས་ལ་ན་ཚ་དེ་ཁྱབ་སྤེལ་མ་འགྲོ་ཡ་ཁྱད་པར་འདུག་ད་ད་ལྟའི་ཆ་ལ་ན་ཚ་ཡོད་ན་ཡོད་པ་རེད། འདི་དེ་དངོས་ནས་ཅིག་རྩད་གཅོད་བྱུང་བ་རེད་ཅིག་ན་མང་ཚོགས་ནང་ལ་མ་ཁྱབ་པ་བྱས། ཨ་ནི་ཁོ་སྔོན་ནས་ཧ་གོ་ན་དྲག་སྐྱེད་མགྱོགས་ཡོང་ཡ་དང་བཟང་ང་ཡོང་ཡ་འདི་འདྲའི་གནས་ཚུལ་ཅིག་རེད་ཤག་འདི་སོང་ཙང་རྣམ་པ་ཚོ་ངོས་ནས་བརྟག་དཔྱད་དེ་ཚོ་གང་མང་མང་བྱེད་ཐུབ་ཡ་གི་འབད་བརྩོན་ཅིག་མཉམ་ཞུགས་གནང་རོགས་གནང་ཟེར་བྱས་འདི་ཞུ་འདོད་བྱུང་། གལ་སྲིད་འདི་འདྲས་བྱས་ཅིག་ཁོ་འཐུས་ཤོར་བ་འདྲ་བོ་བྱས་ན་ནི་ང་ན་ཚ་མེད་ཟེར་བྱས་ད་འབྲེལ་གཏུག་འབྲེལ་བ་བྱུང་ཡོད་ནའི་ན་ཚ་མེད་ནད་རྟགས་མི་འདུག་ཟེར་འདུག་ཞུ་ཞུ་བ་རེད་ན། ད་དོ་བདག་འདི་གི་ཡང་མི་གཞན་པ་འདི་འདྲ་མང་པོ་ཅིག་ལ་བསྐོས་བྱས་ནི་ཡང་མེག་ལོར་སྒང་ཆ་ཚང་ཅིག་སྒོ་བརྒྱབ་དགོས་ཡ་གི་དེ་འདྲའི་གནས་སྟངས་ཆགས་མ་སྲིད་པ་རེད་མི་འདུག་དེ་སོང་ཙང་རྣམ་པ་ཚོ་ངོས་ནས་དེའི་ཐོག་ལ་ཡ་ཐུགས་ལ་བཞག་རོགས་གནང་ཟེར་བྱས་འདི་ཞུ་ཡ་ཡིན། ད་ག་ནང་བཞིན་ད་ལྷོ་ཕྱོགས་གཞིས་ཆགས་ཁག་ནང་ལོགས་ལ་ད་ལྟའི་ཆ་ལ་ཡ་གནས་སྟངས་འདི་ཚོ་བཟང་རུ་འགྲོ་གི་འདུག་ཡིན་པ་རེད་ཅེ་ནས་བདུན་ཕྲག་གོང་མ་འདི་ལ་ཞུས་པ་ཡིན། ད་ལྟ་དེ་ཚན་རིག་པ་ཚོས་ཀྱི་ཚོད་དཔག་བྱེད་ཡ་ལ་ཡ་སྤྱི་ཟླ་དང་པོ་གཉིས་པའི་ནང་ལོགས་ལ་ཡ་ཡང་ཅིག་ན་ཚ་དེ་ལོག་བརྒྱབ་བརྒྱབ་བྱས་ད་ཅིག་ན་ཚ་ཡང་གྲངས་གཞི་དེ་ཡར་འཕར་ཡོང་ས་རེད་ཟེར་བྱས། ད་ད་ལྟའི་ཆ་ལ་ཡ་རྣམ་པ་ཚོ་ངོས་ནས་ཅིག་གཟབ་གཟབ་མང་པོ་ཅིག་གནང་ཡོད་རེད། དེ་ཚོ་ད་ད་ལྟའི་ཅིག་ལྷོད་ཡངས་མ་འགྲོ་བ་ཅིག་ད་ལྟ་གནས་སྟངས་བཟང་རུ་ཕྱིན་ཀྱང་ཡང་ཏོག་ཙམ་ཅིག་ལྷོད་ཡངས་ཤོར་ཡ་གི་ཡང་ཏོག་ཙམ་ཅིག་ཉེན་ཁ་ཅིག་ཡོད་དུས་རྣམ་པ་ཚོ་ངོས་ནས་དེའི་ཐོག་ལ་ཡ་དོ་ནན་པོ་གནང་རོགས་གནང་ཟེར་བྱས་བྱས། ཨ་ནི་སྤྱི་ཟླ་དང་པོ་གཉིས་པ་ལ་ན་ཚ་གཡས་གཡོན་ལ་ན་ཚ་མང་རུ་འཕར་བ་ཡིན་ན་ང་ཚོའི་གཞིས་ཆགས་ནང་ལོགས་ལ་ཡ་ན་ཚ་བཅས་མེད་པ་གི་འདི་འབད་བརྩོན་གནང་རོགས་གནང་ཟེར་བྱས་འདི་འབོད་སྐུལ་ཞུ་འདོད་བྱུང་། ད་ད་ག་ནང་བཞིན་ནམ་ཞག་རྒྱུན་དུ་ཞུ་ཡ་ད་ག་རང་རེད། ཁ་རས་དེ་ཡིན་གཅིག་མིན་གཅིག་མཆོད་རོགས་གནང་། ད་ད་ལྟའི་ཆ་ལ་ཡ་ཁ་རས་མ་མཆོད་པ་བྱས་ད་ཅིག་ཕན་ཚུན་བར་ལ་བར་ཐག་མ་ཉར་བྱས་ན་ཨ་ནི་དཀའ་ངལ་འདི་ཆེན་པོ་རེད་ཤག་ན་ཚ་ཅིག་ན་བ་འདྲ་བྱས་ན་ཨ་ནི་དམིགས་བསལ་སུ་ཡིན་ནའི་ན་ཚ་ན་འདོད་ཡོད་མ་རེད། དཀའ་ངལ་ཆེན་པོ་ཡིན་པའི་སོང་ཙང་ད་ལྟ་ངོས་ནས་ང་རང་ཚོ་བྱེད་ཐུབ་ཡ་དེ་ཁ་རས་མཆོད་ཡ་དེ་བྱས། ཅིག་འགྲོ་དགོས་མེད་ན་ཕྱི་ལོགས་ལ་ཡང་མ་འགྲོ་ཡ་དེ་གལ་ཆེ་ཤོས་རེད་ཤག་དེ་རྣམ་པ་ཚོ་ངོས་ནས་ཚང་མ་དེ་འབད་བརྩོན་གནང་རོགས་གནང་ཟེར་བྱས། ཨ་ནི་གཟའ་འཁོར་མཇུག་མ་བར་དུ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་།